དེ་ནི་ཁོ་ཚོ་རྣམས་རང་ལུས་མེ་སྲེག་བཏང་བཏང་ནོ། དེ་མ་ཚད་པའི་ད་ལྟ་ལོ་བཅུ་ཁ་15ཡི་ཁྲི་ན་བསྡད་དུ་ཡོད་རེད། དེ་བོད་ཆོལ་ཁ་གསུམ་གི་བོད་ཆོལ་ཁ་གསུམ་གི་ཡིན་ཚུལ་གི་ད་བདེ་སྡུག་དང་བོད་ཆོལ་ཁ་གསུམ་གི་སྐད་དང་རིག་གཞུང་གི་ཆེད་དང་རེད་མོ། དེ་ཁོ་ཚོ་ད་སྒེར་གི་ཡིན་ཚུལ་གི་མྱིང་རང་དང་ཁོ་ཚོ་ཡིན་ཚུལ་གི་ད་ཅིག་མྱིང་འདྲ་དུས་མ་རེད། ཨ་ཅིག་གི་ཤེས་གི་ཅིག་རྡོག་རྩ་གཅིག་སྒྲིལ་ཟིག་ཆོལ་ཁ་ཡིན་ཚུལ་གི་ཕྱོགས་རིས་ཟིག་མེད་རྒྱུ་དེ་ཤེས་གི་གལ་ཆེན་པོ་ཟིག་བསམ་གི་མོ། ཁོ་ཚོ་ཨ་ཅིག་འདི་ཆོ་བཙན་བྱོལ་རིང་ལུགས་ནང་དུ་ང་འདྲ་ན་ཤེས་གི་སེམས་སྐྱོ་སོང་ད་ཡ་མཚན་སྐྱོ་སོང་། དངོས་གནས་དྲང་ནས་སེམས་སྐྱོ་ནི་འདྲ་ན་ཤེས་གི་དངོས་གནས་སུ་སྐྱོ་གི་དངོས་གནས་དྲང་ནས་སྐྱོ་གི་འདྲ། དངོས་གནས་ཡིན། དེ་ནས་འདི་ཁོ་ཚོ་དེ་མི་ཟེར་ཁོ་ཚོ་ད་ལྟ་ཁྲིམས་ཁང་ན་ཡོད་དང་ཡོད་བཞིན་པ་དང་ཁོ་ཚོ་འདི་མི་ཟེར་མཐོང་ནས་དངོས་གནས་དྲང་ནས་བཤད་ན་ཁོ་ཚོ་ཆི་འདྲ་སེམས་སྡུག་རྒྱུ། ཁོ་ཚོ་ད་ལྟ་ཁྲིམས་ཁང་ན་ཡོད་ནི་རེད་ད། ཁྲིམས་ཁང་ན་ཡོད་དུས་ཁོ་ཚོ་ད་ལྟ་རྒྱ་ནག་གི་བཙོན་ཁང་ནང་ནས་འདི་མི་སྡུག་ཟིག་མྱོང་གི་འདུག་ད་རུང་བོད་ཆོལ་ཁ་གསུམ་ང་བོད་པ་ཡིན་ཟེར། ང་ཅག་རྒྱལ་བ་རིན་པོ་ཆེ་སྐུ་ཚེ་སྐྱབས་མགོན་རིན་པོ་ཆེ་བོད་ད་སླེབས་ཀ་འཇུག་དགོས་མཇལ་བ་འཇུག་དགོས་ཟེར་བཤད་གོ་ནི་རེད། ད་ཨ་ཅེ་འདི་ནི་ཆོལ་ཁ་ཆོས་ལུགས་ཟེར་གཙོ་ཚད་ཟིག་རེད། མི་དངོས་གནས་དྲང་ནས་ཡིན་གོ། དེ་ནི་ཚང་མ་གི་རྡོག་རྩ་གཅིག་སྒྲིལ་ཟེར་རྒྱུ། ད་ཆོལ་ཁ་གི་ཕྱོགས་རིས་ཟིག་མེད་རྒྱུ་དང་། གཙོ་བོ་བཤད་ནས་སོང་ནས་ཨ་ཅེ་གི་སྐད་དང་རིག་གཞུང་དང་ངོ་བོ་གཅིག་རེད། ངོ་བོ་གཅིག་ཡིན་དུས་ད་ང་དབུས་གཙང་རེད་ཆོག་ཨ་མདོ་རེད་ཆོག་ལྷ་ས་རེད་ཟེར་ས་ཟིག་གང་ན་ཡོད་ནི་རེད། ད་རྒྱལ་བ་རིན་པོ་ཆེ་ཁོང་རིག་གི་གསུང་གི་དང་རྒྱུ། ཁོང་རིག་གི་བོད་གཞིས་ལུས་མི་མང་རྣམས་བོད་གཞིས་ལུས་མི་མང་རྣམས་རྒྱ་ནག་གཞུང་གི་ཡོད་འགྲོ། བོད་གཞིས་ལུས་མི་མང་བོད་གཞིས་ལུས་མི་མང་རྣམས། བོད་གཞིས་ལུས་མི་མང་རྣམས་བཙན་འོག་ཏུ་ཡོད་ཚད་ཡོད་ཀྱང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཆོད་སེམས་ཀྱང་འགྲིག་གཏོང་ཐུབ་མེད། འོན་ཀྱང་ནུབ་ཕྱོགས་རང་རེའི་བཙན་བྱོལ་ནང་སྤྱི་སེམས་ཀྱིས་ཕོངས་པའི་ཅོལ་ཆུང་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་གཞན་དྲིང་བློ་ཕམ་གྱི་གནས་ཡིན་པས། ཚང་མས་ཅིས་ཀྱང་ཡིད་གཟབ་དགོས་གལ་བློ་འཇོག་རྒྱུ་ཚུལ་ཁོང་རང་གསུངས་འདུག་ཨ་ཅག་འདི་ན་ཅིག་བོད་ཆོལ་ཁ་གསུམ་མ་ཅིག་འཛམ་བུ་གླིང་ང་མེད་ཀྱི་བོད་ཆོལ་ཁ་གསུམ་མ་འདི་མི་སྐྱེས་བུ་དམ་པ། འདི་མི་དགའ་ར་ཡོད་ནོ་ཨ་ཚུ། ད་ཧ་གོ་གོ་ནོ་ངོ་ཟིན་གོ་ཆུ་ཞིག་གི་གཙོ་བོ་ནང་གི་གཙོ་བོ་དེར་བསམ། སྐྱེས་བུ་དམ་པ་འདི་མི་རེ་སུ་ཡིན་ན་ད་རུང་ཡར་རྒྱལ་བ་རིན་པོ་ཆེ་སོང་ན་ཅིག་མི་འགྲིག་གི་ཁོ་ཚོ་ཅིག་རེ་མི་རེ་ཟིན་ན་ད་ཅིག་འགྲིག་གི་མེད་ཁ་རེ་ཧ་མེ་ཡང་མེ་སོ་ཡིན་ན། ཨ་སུ་ན་མེ་བོ་སུ་ཡིན་ན་དེ་མེ་སྐད་དང་ད་ད་ནས་བར་དུ་འདི་མེ་ཟི་སྐད་ཡི་གེ་དུ་སྐྱོང་ཡོང་དུས་ཨ་སུ་ད་སུ་ཅིག་མི་འགྲིག་གི་ཟིན་ན་ཅིག་མི་ནི་འདྲ་ཟིན་ན། ཚང་མས་ཅིག་གཅིག་སྒྲིལ་ཟེར་རྒྱུ་དེ་ཚང་མས་སྐད་ཡི་གེ་དེ་ཡིན་ཚུལ་གི་ཤིག་ཤིག་ཟེར་རྒྱག་རྒྱུ་ཤིག་གལ་ཆེན་པོ་ཟེར་བསམ་གི་དངོས་གནས་དྲང་ནས་ང་རང་གི་རེ་བ་དང་ད་ཁོ་ཚོའི་རེ་བ་དེ་ལྟར་རེད། དངོས་གནས་རེད་ད། ཨ་སུ་ཡིན་ན་ཅིག་ད། ཅིག་དབུས་གཙང་ཟིག་ཟེར། ཨ་མདོ་ཟིག་ཟེར། རྒྱ་ནག་གི་ད་དབུས་གཙང་རེད་ཨ་མདོ་རེད་ཟེར་དེ། དེ་ཅིག་ཉེས་སྤྱོད་ཆུང་ཆུང་དང་དེ་ཅིག་ཡང་དབྱེ་བ་འདྲ་བཀར་གི་ཡོད་ནི་མ་རེད། ཨ་ཅག་ཨ་མདོ་དབུས་གཙང་ཟིག་གཙོ་ས་ཟིག་གང་ན་ཡོད་ནི་རེད། ངི་དེ་ན་མེད་གི་བསམ་གི་ཁོ་ཚོ་ཡིན་ན་ད། ད་ལྟ་མྱོང་དང་མྱོང་བཞིན་པ་དང་ཁྲིམས་ཁང་ན་ཡོད་དང་ཡོད་བཞིན་པ་དང་ཁོ་ཚོ་ད་ལྟ་ཡིན་ན་ཤེས་གི་མྱོང་གི་ཡོད་རེད། དེ་སུའི་ཆེད་དུ་རེད། བོད་ཆོལ་ཁ་གསུམ་གི་བདེ་སྡུག་གི་དང་བདེ་སྡུག་གི་ཆེད་དང་སྐད་ཡིག་གི་ཆེད་དུ་རེད། ཁོ་ཚོ་སྒེར་གི་མ་རེད། དེ་འདི་ཚང་མས་ཅིག་རྡོག་རྩ་གཅིག་སྒྲིལ་ཟེར་རྒྱུ་མཐུན་སྒྲིལ་ཟེར་རྒྱུ་ངོ་བོ་གཅིག་ཏུ་ཨ་ཅག་གི་གཙོ་བོ་ཨ་ཅག་གི་གཞི་གི་མ་རྩ་དུ་འབོར་མི་ཉན་རྒྱུ་དང་ཞིག་ང་རང་གི་རེ་བ་དང་ཁོ་ཚོ་ར་རེ་བ་དེ་རེད། ཁོ་ཚོ་སྙིང་སྟོབས་དང་ལྷག་བསམ་དང་དངོས་གནས་ངན་འདི་ར་ཟིག་གི་བཤད་ཤེས་གི་མི་འདུག་དེ། ཁོ་ཚོ་ར་ཅིག་ཁོ་ཚོ་དངོས་གནས་བན་ཚན་ར་རྒྱ་ནག་གི་ཡིན་ཚུལ་གི་ད། ད་གནོན་ཤུགས་སྤྲད་དུས་ཚོད་24བལྟས་དོན་ན་ཁོ་ཚོ་ད་བན་ཚན་རེད། ང་དེ་མི་ཁ་བརྡ་ཡིན་ཉོ། བན་ཚན་རེད་ཁོ་ཚོ་ངུ་གི་ད། ད་དྲག་གི་རེད། ང་ཅག་བོད་ཆོལ་ཁ་གསུམ་དེ་མི་ཁ་འཐོར་བུད་སོང་རུང་ད་ཅ་ཅིག་རྒྱ་གི་ལས་རྒྱུ་འབྲས་ཟེར་ད། རྒྱལ་བ་རིན་པོ་ཆེ་ནི་བཙན་བྱོལ་ནང་རེད་ན་བོད་པ་མང་པོ་ཡོད་རེད། ཁོ་ཚོའི་འུ་སོ་ཡིན་ཟེར་གི་ཚིག་ཡ་ཟེར་ཡིན་རུང་ཅིག་བོད་ད་ཅིག་སྐྱིད་གི་ཉི་མ་ཟེར་ད་ལས་རྒྱུ་འབྲས་ཟེར་ཡོད་གི་རེད་ཟེར་དུས་ཁོ་ཚོ་ཤེས་གི་རེ་བ་ཆེ་པོ་བཞག་འདུག་དངོས་གནས་དྲང་ནས་ཡོད་གོ། ཏག་ཏག་ཡོད་གོ། བཀའ་དྲིན་ཆེ།